རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཕྱི་ལོ་2023ཟླ་བ་7པའི་ཚེས་18ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ཞིག་བཞུགས་སྒར་རྡ་རམ་ས་ལ་རུ་དབུ་འཛུགས་ཞུས་ཡོད་པ་རེད། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་དོན་ཞུ་གཏུག་གི་ལས་གཞིའི་དམིགས་ཡུལ་དེ་འཛམ་གླིང་ཕྱོགས་མཐའ་ཁག་ཏུ་གནས་པའི་གཞོན་སྐྱེས་རྣམས་མཉམ་ཞུགས་ཀྱིས་གནས་ཡུལ་རྒྱལ་ཁབ་ཀྱི་གནད་ཡོད་མི་སྣར་ཞུ་གཏུག་གནང་རྒྱུ་དེ་ཡིན་ཞིང་། གཞོན་སྐྱེས་རྣམས་ནས་དེ་དོན་གོ་སྐབས་དམ་འཛིན་གྱིས་ལས་གཞིར་མཉམ་ཞུགས་བྱས་ཏེ་བོད་དོན་ཞུ་གཏུག་ལས་འགུལ་སྔར་ལས་ཚད་མཐོ་རུ་གཏོང་བར་འབད་བརྩོན་གནང་དགོས་པའི་འབོད་སྐུལ་ཡང་གནང་ཡོད་པའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་དང་། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞོན་སྐྱེས་ཚོགས་བཅར་བ་རྣམས་ལ་ལ་དྭགས་ནས་བསྩལ་བའི་བཀའ་སློབ་སྒྲ་འཇུག་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། འདི་ཞིག་ལབ་ཀྱི་ཡོད། ད་ལྟ་ང་ཚོ་ཕུགས་དམིགས་ཀྱི་ཡིག་ཆ་ཞིག་བཏོན་ཡོད་རེད། ད་ལོ་ཕྱི་ཟླ་4པའི་ཚེས་10ཉིན་མོ་དེ་ལ་ང་ཚོའི་གི་བི་ཞན་པེ་པར་ཞིག་བི་ཞན་པེ་པར་དེ་ངེས་པར་དུ་རྣམ་པ་ཚོ་གཟིགས་རོགས་གནང་། འདི་གཟིགས་པ་ཡིན་ན་ཨ་ནི་ང་ཚོ་བོད་དོན་ཞུ་གཏུག་བྱེད་པའི་སྐབས་ལ་གནད་འགག་ག་རེ་འགྲེལ་བཤད་རྒྱག་དགོས་ཀྱི་འདུག་དཔེར་ན་བི་ཞན་པེ་པར་འདིའི་ནང་ལོགས་ལ་ཡང་འགོ་ཚུགས་དུས་ཙམ་པ་བོད་ཀྱི་གལ་གནད་སྐོར་དེ་ལ་ཅིག་ཞུས་ཡོད་རེད། དཔེར་ན་ང་ཚོ་བོད་པ་ཅིག་ཡིན་པ་ཡིན་ནའི་བོད་པའི་སྤུ་གུ་ཅིག་ཡིན་པ་ཡིན་ནའི་སོ་སོ་བོད་འདི་གལ་ཆེན་པོ་ཡིན་པ་ཧ་གོ་ན་ཨ་ནི་བོད་པའི་འཐབ་རྩོད་དེ་ལ་ཤུགས་རྒྱག་དགོས་ཀྱི་ཡོད་པའི་གནད་འགག་དེ་ཤེས་ཀྱི་རེད་བ། ཨོ་ད་ལྟ་ང་ཚོ་དེ་དོན་ལ་ཡོད་ད་དེ་ཨའི་ཕེས་ནས་སླེབས་ཏེ་ང་ཚོ་བོད་པ་རེད། སྔོན་མ་མ་སུ་རི་ནས་ཐོན་བཞག་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་ཨ་མི་རི་ཀའི་གི་རོགས་དངུལ་སྤྲད་སའི་རོགས་ཚོགས་ཤིག་ནང་ལ་ཡང་ཕྱག་ལས་གནང་གི་ཡོད་རེད། ཨའི་ཕེས་ཞུ་ཡ་ཅིག་ཨོ་འདི་ནང་ལ་ད་ལྟ་དེ་འདུག་བྱས་ནས་ད་རིང་ཁྱེད་རང་ཚོ་གཞོན་སྐྱེས་ཚོགས་འདུ་དེ་ག་འདྲའི་ཚོགས་ཀྱི་འདུག་ད་ལྟ་ག་ཡོང་མ་རེད། ད་དེ་ཨ་མི་རི་ཀའི་གི་གསང་བའི་ལས་ཁུངས་ཀྱི་རེད་ས་ཆ་ཙམ་ཙམ་ཡོད་ལ་འདུག་བྱས་ནས་ཕེབས་བསྡད་ཡོད། ཨ་ནི་ད་ལྟ་ཨའི་ཕེས་ང་མཉམ་དུ་ང་ཚོ་ལས་ཀ་བྱེད་པའི་སྐབས་ལ་མང་ཆེ་ཅིག་བོད་དོན་དང་འབྲེལ་བའི་ཐོག་ནས་སློབ་སྟོན་དེ་ཁོ་རང་གནང་གི་ཡོད་པ་སོང་ཙང་། འོ་འདུག་བྱས་ནས་རེད། དེ་ཡིན་དུས་གལ་ཆེ་ཆུང་བོད་ཀྱི་གལ་གནད་ཆེ་ཆུང་འདིའི་སྐོར་དེ་ལ་ད་བོད་ཀྱི་ས་ཆའི་ཆགས་བབ་ཀྱི་གནས་བབ་ཀྱི་ཐོག་ནས་གལ་ཆེ་ཆུང་གང་ཞིག་མེད། Geostrategic importance འདི་ད་འདི་བསམ་བློ་བཏང་དང་བོད་ཀྱི་ས་མཚམས་ག་རེ་ག་རེ་འདུག་དེ་གའི་ཚང་མ་ལོ་གཅིག་བལྟས་པ་ཡིན་ན་ཨ་ནི་བོད་ཀྱི་ས་ཆ་རྒྱ་ཆེ་ཆུང་དང་དེ་གའི་ཚང་མ་བལྟས་ན་བོད་གལ་ཆེན་པོ་ག་ག་ཞིག་མེད་དེ་གཅིག་ཧ་གོ་ཡོང་གི་རེད་བ། རིག་གཞུང་གི་ཆ་ནས་ད་གིན་ངས་ཞུ་ཡས་དེ་གཅིག་བྱས། ད་ཁོར་ཡུག་གི་ཆ་ནས་ཨ་ནི་བོད་ཀྱི་འགྲེལ་བཤད་རྒྱབ་སྟངས་དང་འདི་ཚོ་གསུམ་འདྲ་བོ་དེ་གནད་འགག་གཙོ་བོ་འདྲ་བོ་ཞིག་བརྩིས་བྱས། ཨ་ནི་ད་ལྟའི་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་ཆོས་ཕྱོགས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་སྐད་ཡིག་དང་ད་རིག་གཞུང་དང་འདི་ཚོ་གི་གནས་སྟངས་ག་རེ་ཆགས་ཀྱི་འདུག་ཁོར་ཡུག་གི་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ཚོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་བྱས་འདུག་ཕྱིན་འགྲོ་ཡ་རེད། ད་ང་ཚོའི་བསམ་བློ་ལ་ཨ་ནི་ཅིག་ཡིག་ཆ་འདི་གའི་འདི་བོད་ནང་ལོགས་གནས་ཚུལ་མཁོ་སྒྲུབ་བྱེད་ཡ་འདི་གའི་འདི་ད་བདེ་སྲུང་ལས་ཁུངས་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་འདིའི་གནས་ཚུལ་མཁོ་སྒྲུབ་བྱེད་བྱས་ཏེ་དཔྱད་པ་བྱེད་ཡ་འདི་སྲིད་བྱུས་ཉམས་ཞིབ་ཁང་གིས་བྱེད་དགོས་ཀྱི་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གིས་ད་རིང་ཕལ་ཆེར་དེ་ཕེབས་ཡོད་རེད་བསམ་གྱི་འདུག་ཉམས་ཞིབ་པ་ཚོ། ཨ་ནི་དེ་ནས་ཕྱི་དྲིལ་ལས་ཁུངས་ཀྱིས་འདིའི་སྙིང་པོ་འདི་ཡར་བསྡུས་བྱས། ད་ཁྱེད་རང་ཚོ་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་བོད་སྐོར་ལ་བཤད་ག་འགྲོ་དགོས་ཀྱི་ཡོད་དུས་ཙམ་པ་སྙིང་པོ་འདི་ག་དེ་མར་བཏོན་བྱས། ཨ་ནི་འདི་མར་ད་བཀྲམ་ཡ་དང་ག་རེ་ཟེར་དགོས་རེད། མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ལ་ཡ་བེད་སྤྱོད་ཅིག་བཏང་དགོས་ཀྱི་ཡོད་རེད་བ། ད་ཡིན་ནའི་འདི་ད་ལྟ་ང་ཚོ་ཚད་དང་ལྡན་པ་ཅིག་ད་ལྟ་ཡིན་ནའི་ཆ་ཚང་ཅིག་ང་ཚོ་འདོད་པ་ཁེངས་ཅིག་བྱུང་ཡོད་མ་རེད། ད་ལྟ་ཡིན་ནའི་འདི་བཟོ་བསྡད་དགོས་ཀྱི་ཡོད་རེད། སྲིད་བྱུས་ཉམས་ཞིབ་ཁང་གི་འདྲ་པོ་ཕྱིན་པ་ཡིན་ན་བརྗོད་གཞི་རེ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 ་གི་ཐོག་ལ་ཡ་ཨ་ནི། ད་བོད་ས་ཤོར་བ་ནས་བྱས་ནས་ད་ལྟ་བར་དུ་རྒྱ་ནག་གི་སྲིད་བྱུས་ག་འདྲས་ཟིན་འདུག་དུས་ཚོད་ག་འདྲས་ཅིག་ལ་འགྱུར་བ་ག་རེ་ཕྱིན་འདུག་འདི་གི་ཤུགས་རྐྱེན་ག་འདྲས་ཐེབས་འདུག་འདི་གས་དེ་ཕར་ཚད་དང་ལྡན་པ་ཞིག་བཟོ་བ་ཡིན་ན་འདི་འདས་པའི་གནས་ཚུལ་རེད། འདི་གཞུང་དབང་ཁྱེད་རང་ཚོ་སྐད་ཆ་བཤད་ག་འགྲོ་བའི་སྐབས་ལ་ཡ་སྔས་མ་འདི་འདྲས་བྱུང་ཡོད་ད་ཟེར་ཡ་འདི་བཤད་དགོས་རེད་བ། ད་ད་ལྟ་འདི་འདྲས་ཡོང་གི་འདུག་ཟེར་ཡ་འདི་མང་ཆེ་བ་ཅིག་ད་ལྟ་ད་ལྟ་གསར་པ་གནས་ཚུལ་ག་རེ་ཡོང་གི་འདུག་འདི་གས་འདི་ནམ་རྒྱུན་ང་ཚོ་བཤད་བསྡད་ཡ་གི་དཔང་པོའི་ཚུལ་དུ་བེད་སྤྱོད་བཏང་ཡ་ལ་ཡ་བེད་སྤྱོད་བཏང་དགོས་གོ། དེ་འདྲས་ཅིག་འགྲོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཚད་ལྡན་པ་ཞིག་ཡོང་གི་རེད། དེ་འདྲས་ཞིག་རེད། ད་འདི་བོད་དོན་ཞུ་གཏུག་ལས་འགུལ་ཟེར་ཡ་འདི་བཀའ་ཤག་སྐབས་16པའི་གི་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་བཀའ་ཤག་སྐབས་15 14དེའི་སྔོན་དེ་བ་ཡིན་ནའི་གཞོན་སྐྱེས་ལ་དོ་སྣང་མང་པོ་ཅིག་གནང་ཡོད་རེད། དཔེར་ན་ང་སྤྱི་འཐུས་ནང་ལ་ཡོད་པའི་སྐབས་ལ་བོད་ཡིག་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་བྱས་པའི་སྐབས་2003-4ནས་ང་ཚོ་ལོ་རྟག་པར་རེ་བཞིན་འཛིན་གྲྭ་11གི་སློབ་མ་དང་མཐོ་སློབ་ཀྱི་སློབ་མ་ཚོ་ལ་ཟབ་སྦྱོང་སྤྲད་ཀྱི་ཡོད་རེད། མཚམས་མཚམས་ཕྲུ་གུ་གྲངས་100ལྷག་ཙམ་འདྲ་ཆགས་འགྲོ་གི་འདུག་འདི་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་ད་མི་རབས་གསར་པ་ང་ཚོ་གསོ་སྐྱོང་བྱེད་མ་ཐུབ་ན་དེའི་སྒང་ལ་ང་ཚོ་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་ད། གཞོན་སྐྱེས་མང་པོ་ཞེ་པོ་ཅིག་གཞིས་ཆགས་ཁག་ནས་ཐོན་འགྲོ་གི་ཡོད་རེད། ག་རེ་ཟེར་ན་ཁོ་ཚོའི་གི་སློབ་སྦྱོང་གཞི་བཟུང་བྱས་ནས་ང་ཚོ་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད། ད་སྤུ་གུ་སྐྱེ་ཐུབ་མཁན་དང་ལས་ཀ་བྱེད་ཐུབ་མཁན་ཚོ་གཞིས་ཆགས་ནས་ཕར་ཐོན་འགྲོ་དུས་ཙམ་པ་ལ་ང་ཚོ་གཞིས་ཆགས་གནས་ཐུབ་མ་ཐུབ་ལབ་ཡ་དེ་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། སའི་ཀི་ལི་ཀལ་དཀའ་ངལ་ཅིག་སྤུ་གུ་སྐྱེ་ཡ་ཡོད་མཁན་གྱི་མི་རབས་མེད་ན་ཨ་ནི་གཞིས་ཆགས་ནང་ལ་སྤུ་གུ་སྐྱེ་གི་མ་རེད་བ། སྤུ་གུ་མ་སྐྱེས་པ་ཡིན་ན་ ཨ་ནི་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་འདུག་བ། འོ་འདུག་བྱས་ནས་ད་སྤྱི་ཚོགས་གཅིག་གང་ཚང་གནས་ཐུབ་མ་ཐུབ་དཀའ་ངལ་འདི་སྒང་ལ་ང་ཚོ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་མེད་འདི་ད་ཁྱེད་རང་ཚོ་ད་ལྟ་སེམས་ཁྲལ་ཞེ་དྲག་བྱེད་དགོས་ཀྱི་མི་འདུག་འདི་ང་ཚོ་དེ་ནས་ཚུར་ལྟ་ཡ་ཅིག་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བྱེད་འགྲོ་གི་རེད། ད་འདིའི་གི་ཁེ་ཕན་གཅིག་འདི་ག་རེ་ཟེར་ན། འཛམ་བུ་གླིང་གི་རྒྱལ་ཁབ་20 25ནང་ལོགས་ལ་ང་ཚོ་བོད་པ་སྤུ་སླེབས་བསྡད་ཡོད་རེད་ད། ད་འདི་ནང་ད་རིང་རྣམ་པ་ཚོ་ལུང་པ་ཕལ་ཆེར་ཁག་17 18ཅིག་ནས་ཕེབས་བཞུགས་འདུག་ཨ། དེ་ཡིན་དུས་འཛམ་བུ་གླིང་ག་བ་ག་ས་ནས་ཕེབས་ཡོད་རེད། ད་འདིའི་གི་ཁེ་ཕན་དེ་ག་རེ་ཡོད་རེད་ཟེར་ན། རྣམ་པ་ཚོ་ཕ་གིའི་གི་ལུང་པ་ནང་ལོགས་ལ་འཁྲུངས་པ་ཡིན་ནའི་རེད། ཡང་མིན་ན་ཆུང་ཆུང་སྐབས་ནས་ཕར་ཕེབས་པ་ཡིན་ནའི་འདྲ་འདུག་གང་ལྟར་ཕ་གིའི་ལུང་པའི་དེ་གི་མི་སེར་ཆགས་བསྡད་ཡོད་རེད། ཕ་གིའི་ལུང་པའི་དེ་གི་སྐད་ཤེས་ཀྱི་ཡོད་རེད། ཕ་གིའི་ལུང་པའི་དེ་གི་འགྲོ་ལུགས་འགྲོ་སྟངས་ཤེས་ཀྱི་ཡོད་རེད། འདིའི་ཁེ་ཕན་བླངས་ནས་ད་བོད་པ་ཅིག་ཡིན་བསམ་པའི་སེམས་ཁུར་ཅིག་བླང་རོགས་བྱས་པ་ཡིན་ན། ཨ་ནི་ཕ་གིའི་ནང་ལོགས་ལ་ཡ་ད་ཆབ་སྲིད་མི་སྣ་ཡིན་ནའི་རེད། ཨ་ནི་ཅིག་གསར་འགོད་མི་སྣ་ཡིན་ནའི་རེད། བློ་འདོན་བསྟི་གནས་ཁང་དེ་འདྲ་ཡིན་པ་ཡིན་ནའི་རེད། དེ་ཚོ་མཉམ་དུ་འབྲེལ་བ་དམ་ཟབ་བྱས་ནས་ག་དུས་ཡིན་ནའི་ཅིག་བོད་ནང་གནས་ཚུལ་ཅིག་བྱུང་བ་ཡིན་ན་འདི་ལ་ཡང་འབྲེལ་བ་བྱེད་ཆོག་ཆོག་ཅིག་དང་ཞུ་ཆོག་ཆོག་ཅིག་དང་ཐུག་ཆོག་ཆོག་གི་དེ་འདྲའི་གི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་རེད། ད་ལྟ་དུས་ཚོད་འགྱུར་བ་ཕྱིན་བསྡད་པའི་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་བགྲེས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་88ཕེབས་བསྡད་ཡོད་རེད། ང་རང་ཚང་མ་ལོག་གི་རེ་བ་དང་སྨོན་ལམ་དེ་ད་ལྟ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་བྱས་ནས། ཨ་ནི་ཡང་ནས་ཡང་དུ་ད་ལྟ་བཀའ་གནང་གི་ཡོད་རེད། ང་ལོ་བཅུ་ཕྲག་གཉིས་ལྷག་བསྡད་ཀྱི་རེད་ད། ལོ་110ལྷག་ང་བསྡད་ཀྱི་རེད་ད་ཟེར་ནས་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་བ། བྱས་ཙང་ངས་མང་ཚོགས་ལ་ག་དུས་ནས་ལབ་ཀྱི་ཡོད། བླ་མའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་ཐུགས་བསྐྱེད་དམ་བཅའ་འདི་བརྟན་པོ་རེད། བཤད་མ་དགོས་རེད། ད་ཡིན་ནའི་བླ་མ་སྐུ་ཚེ་ཞབས་པད་བརྟན་པ་ལ་ང་ཚོ་བླ་མ་དང་སློབ་མའི་གི་འབྲེལ་བ་དེ་ད་དམ་ཟབ་དགོས་ཀྱི་ཡོད་རེད། བླ་མས་བཀའ་ག་རེ་གནང་བ་གཞིར་བཟུང་བྱས་ནས་ད་100%ང་ཚོའི་གནས་བབ་ལ་བལྟས་བྱས་འདི་རེད། དེ་ཡིན་ནའི་སོ་སོའི་གི་གང་ཤེས་པ་དང་འདི་གའི་འདི་ཆ་ཚང་ཅིག་བླ་མའི་དགོངས་པ་གཞིར་བཟུང་བྱས་ནས་ཅིག་ག་ཚོད་རེད་ཉམས་ལེན་བྱེད་ཐུབ་ཡ་ལ་འབད་བརྩོན་བྱས་པ་ཡིན་ན་བླ་མ་ཡིན་ནའི་ཐུགས་དགྱེས་པོ་ཡོང་གི་རེད། བླ་མ་ཡིན་ནའི་སྐུ་ཚེ་རིང་པོ་བརྟན་ཡ་ལ་ཡ། ཐུགས་བསྐྱེད་དམ་བཅའ་ཡོད་པ་ནང་བཞིན་བྱས་ནས་ད་དུང་བརྟན་པར་འགྲོ་གི་རེད་བ། གལ་སྲིད་ང་ཚོའི་ངོས་ནས་སློབ་མའི་ངོས་ནས་ད་བླ་མའི་གི་གསུང་དེ་དེ་མ་ཉན་པ་བྱས། བརྟན་བཞུགས་བཀྱག་མ་ཚར་བྱས། ཕྱག་ཚོ་ཕུལ་ཁ་བྱས། དེ་ལས་ཀ་བྱེད་ཡ་དེ་ཚང་མ་ལོ་བླ་མའི་གི་དགོངས་པ་དང་མ་མཐུན་པ་ཤ་སྟག་ཅིག་བྱས་པ་ཡིན་ན། ཨ་ནི་བརྟན་བཞུགས་ག་ཚོད་མང་ག་ཚོད་བཀྱག་ནས་ཕན་ཡ་མི་འདུག་བ། བླ་མ་ཡིན་ནའི་ཐུགས་ཕམ་ཡ་ཡོང་སྲིད་ཀྱི་རེད་བ། དེ་ཚོ་བླ་མ་ཐུགས་ཕམ་པ་ཡིན་ན་སྐུ་ཚེ་ཞབས་པད་བརྟན་གྱི་མ་རེད་བ། དེ་འདྲའི་གི་ཐོག་ནས་ང་ཚོ་ལ་ལས་འགན་ཆེན་པོ་ཅིག་ཡོད་བསྡད་པ་འདི་ཤེས་དགོས་ཀྱི་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ག་ག་ཞིག་ཡིན་མིན་འདི་བསམ་ཤེས་ཅིག་མ་ཐུབ་པ་འདྲ་བོ་བྱས་ན་ང་ཚོ་བོད་པའི་འཐབ་རྩོད་སྒང་ལ་མུ་མཐུད་ནས་དཀའ་ལས་རྒྱག་ཡ་དེ་ཁག་པོ་ཆགས་ཀྱི་རེད། གཞན་པ་ངས་གང་ཡང་ཞུ་གི་མེད། གཅིག་རང་གཅིག་གལ་ཏེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་1959སྤྱི་ཟླ་3པའི་ཏ་རིག་ཚེས་31ཉིན་མོ་འདི་རྒྱ་གར་གྱི་ས་ཐོག་ལ་ཞབས་སོར་འཁོད་ཐུབ་མེད་ན། སྐབས་དེ་དུས་ང་ཚོ་བོད་པ་ཏོག་ཙམ་ཡོད་བསྡད་པ། ཀ་ལིམ་པོང་དང་རྡོ་རྗེ་གླིང་ལ་བོད་པ་ཏོག་ཙམ་ཡོད་བསྡད་པ་འདི་གའི་དེ་པ་སེ་ཚུར་འཕྲོག་བྱས་རྒྱ་གར་གཞུང་གིས་ཕར་སློག་ཡག་གི་ཐབས་ཤེས་བྱས་པ་རེད་བ། ག་ཚོད་ཐབས་ཤེས་ཟེར་བ་རེད། གྲ་སྒྲིག་འདྲ་བོ་ཅིག་བྱས་བསྡད་པ་རེད་བ། རྒྱལ་བ་རིན་པོ་ཆེ་ཞབས་སོར་འཁོད་པ་དང་ཨ་ནི་བོད་པ་དེ་གའི་དེ་ལྷིང་བྱས་བསྡད་ཆོག་རེད་མ་གཏོགས་ཅིག་གི་གཞན་པ་བོད་པ་དེ་གའི་དེ་ཕར་སློག་པ་ཡིན་ན་ང་ཚོ་སྐྱབས་བཅོལ་སྤྱི་ཚོགས་ལབ་ཡ་དེ་ཡོང་ཡ་མེད་རེད། བཙན་བྱོལ་སྤྱི་ཚོགས་ཟེར་ཡ་དེ་ཡོང་ཡ་མེད་རེད། དེ་ཡིན་ཙང་པ་དེ་འདྲའི་ཡིན་རྗེས་ནས་ང་ཚོ་དེ་འཚོ་ཐུབ་ཡ་དང་གནས་ཐུབ་ཡ་དེ་གའི་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ལ་ཐུག་བསྡད་ཀྱི་འདུག་ཨ། དེ་ང་ཚོ་ག་དུས་ནས་མ་བརྗེད་པ་བྱས་ནས་ད་འདི་ནས་ཕྱིན་ནས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་པའི་གི་དོན་དག་ལ་ཡ་སྐུ་ངལ་བསྐྱོན་བཞག་པ་དེ་མར་རེ་རེ་བང་སྒྲིག་བྱེད་དགོས་བྱུང་ན་ད་ང་ཚོ་ཉི་མ་གང་ཚང་དང་ཉི་མ་ད་ག་རེ་ཟེར་ཟླ་བ་དེ་འདྲ་མང་པོ་བཤད་བསྡད་པ་ཡིན་ནའི་རྫོགས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ། དེ་ཡིན་དུས་འདི་ང་ཚོས་ངེས་པར་དུ་སེམས་ལ་ངེས་དགོས་ཀྱི་འདུག་མ་གཏོགས་ད་ལྟ་ཡིན་པ་ཡིན་ནའི་ང་སྤྱི་འཐུས་ཚོགས་གཙོ་བྱས་མྱོང་། རེད་བ། སྤྱི་འཐུས་ཚོགས་གཙོ་ལོ་བདུན་ཕྱེད་ཀ་བྱས་པ་རེད། འཛམ་བུ་གླིང་ལུང་པ་ག་བ་སར་འགྲོ་མྱོང་། ད་ད་ལྟ་སྲིད་སྐྱོང་འགན་འཁྱེར་བྱས་འཛམ་བུ་གླིང་ག་བ་ག་སར་འགྲོ་བསྡད་ཀྱི་ཡོད་རེད། འགྲོ་ནི་ད་ལྟ་ང་ཚོ་ལ་ཏོག་ཙམ་ཆེ་མཐོང་རག་དེ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་འདུག་བ། ང་ཚོ་མི་ཐུག་ས་ཚོ་མང་ཆེ་ཅིག་སྐུ་མདུན་མཇལ་ཁ་ཞུ་མྱོང་མཁན་དེ་འདྲ་ཤ་སྟག་རེད། རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་མཇལ་ཚར་དུས་ཨ་ནི་རང་བཞིན་གྱི་བོད་ཀྱི་གྲོགས་པོ་ཆགས་འགྲོ་ཡ་འདྲ་བ་ཅིག་རྡ་རམ་ས་ལར་ཚུར་ཅིག་ཡོང་ཐུབ་བྱས་སྐུ་མདུན་ཞལ་ཅིག་མཇལ་བ་ཡིན་ན་བཀའ་མོལ་ཏོག་ཙམ་ཞུས་པ་ཡིན་ན་རང་བཞིན་གྱི་མི་དེ་འགྱུར་བ་ཞིག་འགྲོ་གི་འདུག་དེ་བྱས་ཙང་ང་ཚོས་ད་ལྟ་ག་རེ་བྱས་བསྡད་པ་དེ་གྲུབ་འབྲས་ཏོག་ཙམ་ཅིག་ཐོན་གྱི་ཡོད་པ་ཡིན་ན་འདི་གས་དེ་རྒྱལ་བ་རིན་པོ་ཆེ་གི་ས་བོན་བཏབ་བཞག་པ་འདི་གས་དེ་གི་འབྲས་བུ་དེ་ད་ལྟ་ཡར་སྐྱེས་ནས་ད་ང་ཚོས་རྟོགས་ཀྱི་ཡོད་པའི་བཟོ་འདྲ་ཅིག་གནས་སྟངས་ཅིག་སྒང་ལ་སླེབས་བསྡད་ཡོད་རེད། ད་མ་འོངས་པ། ང་ཚོ་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད་མ་རེད་ཟེར་ཡ་དེ་ད་ངས་རྩེད་མོ་རྩེ་ནས་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཚང་མ་སྔ་མོ་ནང་བཞིན་བྱས་ནས་འཛམ་བུ་གླིང་ག་བ་ག་ས་ལ་ཡར་ཆིབས་བསྒྱུར་གནང་ཡ་དེ་ཡོང་ཐུབ་ཀྱི་མ་རེད་བ། དེ་གནས་སྟངས་ཀྱི་ཆ་ནས་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ད་ག་རང་གིས་ང་ཚོ་ལ་སེམས་ཤུགས་འཕར་གཞི་གི་རྒྱུ་དེ་ད་ག་རང་ཆགས་བསྡད་ཀྱི་འདུག་བ། བོད་ནང་ཡོད་མཁན་བོད་མི་ཚོ་གིས་ད་ག་རང་ལ་བལྟས་ནས་བསྡད་ཡོད་རེད་བ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། འཕགས་པ་སྤྱན་རས་གཟིགས་ལ་ཡ་ཕྱག་སྟོང་སྤྱན་སྟོང་ཡོད་རེད། ད་ང་རང་ཚོ་མི་རེ་རེ་ཕྱག་རེ་རེ་དང་སྤྱན་རེ་རེ་བྱེད་ཐུབ་པ་ཡིན་ན། ཨ་ནི་སྤྱན་རས་གཟིགས་ཀྱིས་ཨ་ནི་ཕྱག་སྟོང་སྤྱན་སྟོང་ཚོ་ང་ཚོའི་ལས་འགན་སྒྲུབ་ཐུབ་ཡ་ལ་ཕན་གྱི་འདུག་བ། རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་བཀའ་གནང་གི་འདུག་བ། ང་མི་གཅིག་གཅིག་པོ་རེད། ང་ལ་བསམ་བློ་དེ་ཡོད་རེད། ཡིན་ནའི་ལས་ཀ་བྱེད་མཁན་དེ་གས་དེ་གཞན་པ་རོགས་པ་བྱེད་དགོས་རེད་མ་གཏོགས་ང་ལག་རྡུམ་དང་གཅིག་པ་རེད་ད་ཟེར་ནས་བཀའ་གནང་གི་འདུག་བ། དེ་ཙམ་པ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་བསྡད་པ་དེ་ད་སྒྲུབ་ཡ་ལ་འབད་བརྩོན་དེ་ང་ཚོ་དེ་གས་དེ། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོ་བརྩིས་ནས་ཕྱག་སྟོང་སྤྱན་སྟོང་གི་ཕྱག་རེ་རེ་དང་སྤྱན་རེ་རེ་གཞན་པ་གིས་བྱེད་མ་ཐུབ་ནས་འདི་འདྲའི་གཅིག་རེ་རེ་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ང་ཚོའི་ནུས་པ་ཚང་མ་ཡང་མཉམ་དུ་སྤུངས་ཐུབ་ཀྱི་རེད། ཆོལ་ཁ་དང་ཆོས་ལུགས་དང་དེ་ཚོ་གི་གནས་ཚུལ་དེ་ཚོ་ང་ཚོ་འདི་ནང་འགྲོ་དགོས་ཡ་ཡོད་མ་རེད། ད་ལོ་གཞོན་པ་ཚོ་བསམ་བློ་ཡག་པོ་བཏང་པ་ཡིན་ན། ང་རང་ཚོ་སྤྱི་ཚོགས་འདི་གའི་འགྱུར་བ་འགྲོ་གི་འགྲོ་གི་ལ་དཔག་པའི་གི་ང་ཚོ་ག་འདྲ་ཞིག་ཨ་ཌེབ་བྱེད་དགོས་ཀྱི་འདུག་དེ་དང་མཐུན་པ་ཅིག་བཟོ་དགོས་ཀྱི་འདུག་དེ་ང་ཚོ་བསམ་བློ་གཟབ་གཟབ་བྱས་ནས་བཏང་དགོས་ཀྱི་རེད་མ་གཏོགས་ཅིག་གལ་སྲིད་དེ་བཏང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་མ་འོངས་པ་གི་བོད་མིའི་སྒྲིག་འཛུགས་ཀྱི་རེ་ལི་ཝེན་སི་དང་ལེ་ཇི་ཊི་མེ་སི་གཉིས་ཀ་ལ་དྲི་བ་ཆེན་པོ་སླེབས་ཀྱི་རེད་ད། བོད་མིའི་སྒྲིག་འཛུགས་ཡོད་མ་ཡོད་ཟེར་ཡ་དང་མི་མང་དང་གཞུང་གི་བར་འབྲེལ་བ། སྒྲིག་འཛུགས་ཀྱི་བར་འབྲེལ་བ་དང་ཁྲིམས་མཐུན་གྱི་གནས་བབ་ཟེར་ཡ་ཚོ་ག་འདྲ་ཆགས་མ་ཆགས་ཟེར་ཡ་དེ་ཚོ་གང་ལ་ཨ་ནི་གནད་འགག་ཆེན་པོ་ཆགས་ཡོང་གི་རེད། དེ་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་གིས་དགོངས་པ་བཞེས་དགོས་ཀྱི་ཡོད་རེད། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་མ་འོངས་པ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་ས་རེད། དེ་ཚོ་ད་ལྟ་དཀའ་ངལ་མ་འཕྲད་སྔོན་ནས་ད་ལྟ་ནས་ང་ཚོ་ག་འདྲ་ཞིག་གདོང་ལེན་བྱེད་དགོས་ཀྱི་འདུག་མེད་པ་བཟོ་དགོས་ཀྱི་འདུག་དཀའ་ངལ་ཁོ་རང་ཡོང་གཞི་མེད་པ་བཟོ་དགོས་ཀྱི་འདུག་དེ་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ལས་ཀ་བྱེད་སྟངས་དེ་འདི་འདྲ་ཅིག་གི་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད། རེད་བ། ལས་ཀ་རང་སྒང་ལ་ཤུགས་བརྒྱབ། ཆབ་སྲིད་ཟེར་མཁན་དེ་འཇིག་རྟེན་འདི་མ་སྟོང་བར་དུ་ཅིག་ལྷག་བསྡད་ཀྱི་རེད་བ། ལས་ཀ་སྒང་ལ་ཤུགས་བརྒྱབ་པ་ཡིན་ན་ལས་ཀ་དེ་ཚད་འཛིན་མེད་ཡོད་རེད་བ། དེ་འདྲ་ཞིག་བྱེད་ཀྱི་ཡིན། ལོ་གཅིག་ནང་དེ་འདྲ་བྱེད་ཀྱི་ཡིན། གཉིས་དེ་འདྲ་བྱེད། གསུམ་དེ་འདྲ་བྱེད་ཀྱི་ཡིན་ཟེར་ན་གྲུབ་འབྲས་སྟོན་ཡ་ཡོད་རེད་བ། ཆབ་སྲིད་ཟེར་མཁན་བྱས་བསྡད་པ་ཡིན་ན་ཆབ་སྲིད་འཛམ་བུ་གླིང་མ་སྟོང་བར་བསྡད་བསྡད་ཀྱི་རེད་ད། དེ་སྡོམ་རྒྱག་མཁན་ཡོད་མ་རེད། ལས་ཀ་ག་ཚོད་བྱེད་དུ་སྡོམ་རྒྱག་གི་རེད། དེ་ཡིན་ཙང་ང་ཚོའི་ད་ལྟའི་གི་ད་ཁྱེད་རང་ཚོ་མི་རབས་གཞོན་པ་གསར་པ་ཡར་སླེབས་ཡོང་མཁན་ཚོ་ཆགས་ཡོང་གི་རེད། མ་འོངས་པ་འགན་འཁྱེར་མཁན་ཚོ་ཆགས་ཡོང་། ཁྱེད་རང་ཚོ་དྲི་བ་མང་པོ་ཡོད་རེད། ངས་ཤེས་ཀྱི་ཡོད། བོད་སྐད་མ་ཤེས་པ་ཡིན་ན་ཅི་ཅི་ཅི་བོད་པ་བརྩི་གི་མི་འདུག་ཟེར་ཡ་དེ་འདྲའི་གནས་ཚུལ་དེ་འདྲ་མང་པོ་ཡོང་གི་རེད། དེ་ཚོ་ཚང་མ་ལོ་ང་ཚོ་གདོང་ལེན་བྱེད་འགྲོ་དགོས་རེད། ར་དེ་གའི་ཚང་མ་གདོང་ལེན་བྱེད་འགྲོ་དགོས་ཀྱི་རེད། འདི་གི་ཡང་བློ་ཕམ་ཡ་དེ་འདྲ་ཡོད་མ་རེད་ད། སེམས་ཤུགས་དུས་ནམ་ཡང་ཆག་རྒྱུ་ཡོད་མ་རེད་མ་གཏོགས་ཅིག་ང་ཚོ་སེམས་ཤུགས་ཆག་རེ་བ་བརླག་བྱས་པ་ཡིན་ན་ང་ཚོ་འཐབ་རྩོད་བརླག་འགྲོ་གི་རེད། ར་སེམས་ཤུགས་དེ་མུ་མཐུད་ནས་གནས་དགོས་ཀྱི་རེད། གནས་སྟངས་ག་འདྲ་ཅིག་ཆེ་ཆུང་ག་འདྲ་ཆགས་པ་ཡིན་ནའི་འདི་ལ་ཡ་གནས་སྟངས་ལ་དཔག་པའི་ང་ཚོ་གདོང་ལེན་བྱས་ནས་འགྲོ་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་རིང་རེ་བ་ཆེན་པོ་ཅིག་བྱས་ནས་ཡོང་བ་ཡིན། ང་ཚོ་ལོ་རྒྱུས་ཀྱི་ཅིག་ག་རེ་ཟེར་དགོས་རེད། ལེའུ་ལ་མ་སོང་ནས་ཁོ་འགྲོ་བསྡད་ཡོད་རེད་བ། སྔས་མ་ནས་ཕྱག་ལས་གནང་དགོས་ཚང་མ་བཀའ་ཤག་སྐབས་15་སྔོན་ནས་ང་ཚོ་འདིའི་གཞོན་སྐྱེས་ཀྱི་ཚོགས་འདུ་མང་པོ་ཚོགས་ཡོད་རེད། དེའི་ནང་ལོགས་ལ་ཨ་ནི་Youth Ambassador་དེ་འདྲས་བཙུགས་གནང་ཡོད་རེད། དེ་དུས་སྐབས་དེ་དུས་བཀའ་ཤག་དགོངས་པ་བཞེས་སྟངས་ཅིག་གི་ཐོག་ནས་གནང་བ་རེད། ད་ད་ལྟ་ང་ཚོས་འདི་རྒྱ་ཆེར་བཏང་ནས་སྡིངས་ཆ་འདི་བཟོས་ཡོད་ད། ད་ཁྱེད་རང་ཚོ་ཡར་ཡོང་བྱས་དེ་ལ་ཡར་ལྷ་མོ་འཁྲབ་ཐུབ་ཀྱི་ཡོད་ནའི་རེད། གར་འཁྲབ་ཐུབ་ཀྱི་ཡོད་ནའི་རེད། གཏམ་བརྗོད་འཁྲབ་ཐུབ་ཀྱི་ཡོད་ནའི་རེད། ག་རེ་འཁྲབ་ཀྱི་ཡོད་ནའི་ད་རྣམ་པ་ཚོ་སྟོན་ཡ་རེད་མ་གཏོགས་ཅིག་མ་འོངས་པ་ཏོག་ཙམ་རྒན་འཁོགས་ཆགས་དུས་ཙམ་པ་ལ་ད་སྔས་མ་ཅིག་བྱེད་དགོས་བསམ་བྱས་ཏེ་སྡིངས་ཆ་རག་མ་བྱུང་ཟེར་ཡ་འདི་ལབ་ས་ཡོད་མ་རེད་ད་ཟེར་ལབ་ཀྱི་ཡོད་ད། རེད་བ། སྡིངས་ཆ་ཡོད་པ་རེད། དེ་ཡིན་དུས་ཙང་ད་ཚང་མ་ལོག་གི་ད་རིང་འདི་ཡོང་པའི་སྐབས་ད་ང་ཚོ་འགྲོ་སོང་དང་དེ་ཚོ་ཡུལ་ཤེས་ཡ་སྐད་ཆ་མ་རེད། འགྲོ་སོང་ཚོ་གི་མིའི་ལག་པ་ནས་ཟས་ནས་བཏང་གི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཆུད་ཟོས་སུ་མ་འགྲོ་བའི་ཐོག་ནས་ནང་པ་སངས་རྒྱས་པ་ཡིན་ཟེར་ལབ་ཀྱི་ཡོད་རེད། ནང་པ་སངས་རྒྱས་པ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཅིག་གི་དེ་ཚོ་ཚང་མ་ལོ་ག་ཚོད་ལས་རྒྱུ་འབྲས་ལས་ངོས་འཛིན་བྱེད་དགོས་རེད་བ། ངོས་འཛིན་བྱེད་དུས་ཨ་ནི་འདི་དངུལ་གང་ཡོང་པ་དེ་བེད་སྤྱོད་ཚད་ལྡན་དེ་ད་རིང་ཁྱེད་རང་ཚོ་ཚོགས་འདུ་ཚོགས་པའི་དུས་ཡུན་དེ་ལ་བློ་རྩེ་གཅིག་ཏུ་བསྒྲིམས་ནས་ད་ག་སེ་བློ་ཡེངས་བསྡད་གཅིག་པོ་མ་ཡིན་པ་བྱས་བྱས་བློ་རྩེ་གཅིག་ཏུ་བསྒྲིམས་བྱས་ད་ད་ལྟ་དེ་ལ་སྦྱང་ཡ་གཅིག་པོ་མ་ཡིན་པའི་གི་མ་འོངས་པ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་སོ་སོ་ཕར་ལོག་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་ཁྱེད་རང་ཚོ་ཐུན་མོང་གི་ཐོག་ནས་ག་རེ་བྱེད་ཡ་འདུག་འདི་ཚོ་སྒང་ལ་བསམ་བློ་མང་བཏང་ཐུབ་པ་ཡིན་ན་ཨ་ནི་འདི་ང་ཚོ་ཕན་ཐོགས་ཆེན་པོ་ཡོང་གི་རེད། ད་ངས་ད་ལྟའི་མར་ཡོང་དུས་བསམ་བློ་བཏང་དུས་ད་ལྟ་ང་ཚོ་ཕྱི་དྲིལ་བཀའ་བློན་མཆོག་ད་རིང་ཇ་པན་ལ་ཕར་ཕེབས་བྱས་ད་ལྟ་ཚུར་ཕེབས་རྒྱུ་རེད། ཨ་ནི་སང་ཉིན་གནངས་ཉིན་དེ་ཁྱེད་རང་ཚོ་མཇལ་གྱི་རེད། དེ་ཡིན་དུས་ཙམ་པ་དཔལ་ལྡན་ཕྱི་དྲིལ་བཀའ་བློན་ཁྱེད་རང་ཚོ་གནངས་ཉིན་ཀ་མཇུག་བསྡོམས་སྐབས་དེ་མཇལ་གྱི་རེད། ཨ་ནི་ད་གཙོ་བོ་དེ་ཕྱི་དྲིལ་བཀའ་བློན་རེད། དྲུང་ཆེ་རེད། དྲུང་འཕར་རེད། ཁོ་ཚོས་འགན་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་དོན་གཅོད་རྣམ་པ་ཚོ་ལས་འགན་མང་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་ཚང་མ་ཐུན་མོང་གི་ཐོག་ནས་ང་ཚོ་ག་འདྲས་བྱེད་དགོས་ཀྱི་རེད། བྱེད་སྟངས་ག་འདྲས་བྱེད་དགོས་རེད། ད་རིང་འདིའི་ཚོགས་འདུ་ཡོང་ནས་མགོ་རྨོངས་ནས་མ་འགྲོ་བ་བྱས་རྦད་མགོ་སངས་ནས་ཕྱིན་བྱས་ཨོ་ད་ང་ཕར་ཕྱིན་པ་ཡིན་ན་ངས་ག་རེ་བྱེད་དགོས་ཡོད་མེད་དེ་ངས་ཤེས་སོང་ཟེར་ཡ་ཅིག་དེ་འདྲའི་ཅིག་གི་གནས་སྟངས་ཐོག་ནས་ཕར་ལོག་ཐུབ་པ་ཡིན་ན་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་ནས་ང་ཚོ་རེ་བ་དེ་འདྲ་ཅིག་ཞུ་གི་ཡོད། ཚང་མ་ལོག་དེ་ང་ཚོའི་ཕྱི་དྲིལ་ལས་ཁུངས་ནས་མགྲོན་འབོད་ཞུས་པ་ནང་བཞིན་བྱས་ནས་འདུག་ཕེབས་ཐུབ་པ་དང་། ད་རིང་འདིར་ཕེབས་མ་ཐུབ་མཁན་ཚོ་ཡིན་ནའི་ངས་ད་ལྟ་ཞུ་ཡ་གཅིག་དེ་འདི་རེད། ད་རིང་འདི་ཡག་པོ་བྱུང་གི་འདུག་བསམ་ན་ང་ཚོ་ཕལ་ཆེར་ལོ་རེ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 ་ལ་ཚོགས་འདུ་རེ་རེ་ཚོགས་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བསམ་གྱི་འདུག་ག་རེ་ཟེར་ན་ད་རིང་འདིར་ཕེབས་མ་ཐུབ་མཁན་མང་པོ་བྱུང་ཡོད་རེད་བ། ཨ་ནི་ལོ་རེ་རེ་རེ་ལ་ང་ཚོ་ཕྲུ་གུ་100་100་100་གཞོན་སྐྱེས་100་100་100་ང་ཚོ་འདུག་བྱེད་ཐུབ་པ་ཡིན་ན་ལོ་10་ནང་ལོགས་ལ་གཞོན་སྐྱེས་1000་ཞིག་དེ་ཚོགས་འདུ་དེ་འདྲའི་ཅིག་ཚོགས་ནས་ཐོན་སྐྱོག་ཅིག་ཆགས་ཡོང་གི་རེད་བ། དེ་གའི་ཚང་མ་ལོ་བོད་པའི་འཐབ་རྩོད་ཀྱི་ད་ང་ཚོ་བྱེད་མཁན་གྱི་དམག་མི་ལ་མ་སོང་ནས་ཆགས་འགྲོ་གི་རེད་བ། དེ་འདྲའི་ཅིག་ཡོད་པ་ཡིན་ན་མ་འོངས་པ་ང་ཚོ་ཅིག་འཐབ་རྩོད་དེ་མུ་མཐུད་ནས་ལོ་30་40་50་གྲ་སྒྲིག་སྡུག་ས་ནས་བྱས་ཟེར་ལབ་པ་ནང་བཞིན་བྱས་ནས་དེ་འདྲའི་བྱེད་དགོས་ཐུབ་པ་ཡིན་ནའི་ང་ཚོ་བྱེད་ཐུབ་ཡས་ཀྱི་གནས་སྟངས་ཅིག་ལ་སླེབས་ཐུབ་ཀྱི་རེད་བསམ་གདེང་སྤོབས་ཆེན་པོའི་ཐོག་ནས་ཞུ་ཐུབ་ཀྱི་འདུག་དེ་ཚོ་ང་དེ་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་ཀྱི་ཡོད་ན་དེ་གའི་དེ་ཆ་ཚང་ཅིག་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་སྲིད་སྐྱོང་མཆོག་ཐུགས་རྗེ་ཆེ། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་གྱི་ཚོགས་བཅར་བ་ཚོ་ལ་ཆེད་མངགས་ཏུ་ལ་དྭགས་ནས་བསྩལ་བའི་བཀའ་སློབ་ཀྱི་བརྙན་ཐུང་ཅིག་གཟིགས་འབུལ་ཞུ་རྒྱུ་ཡིན། ཡ་ད་དེ་རིང་དེ་ཨ་ནི་ང་དེ་ལ་དྭགས་ལ་ཡ་ས་དེ་སྐམ་པོ་ཡིན་ཙང་ང་དེ་ཡ་ཡོང་བ་རེད། ཨ་ནི་དེའི་གཅིག་སྐབས་རེ་ཡང་ས་མཐོ་པོ་བྱེད་དུས་གཉིད་ཁུག་ལ་མ་ཁུག་འདྲ་གི་ཏོག་ཙམ་མར་བལྟས་ཡོང་གི་འདུག་དེ་ག་གེ་མི་འདུག་ད་རེས་བདེ་པོ་ཞེ་དྲག་བྱུང་། ཨ་ནི་ལ་དྭགས་མི་མང་དད་པ་རྩེ་གཅིག་རེད། ཨ་ནི་དེ་རིང་དེ་ཁྱེད་རང་ཚོ་ཨ་ནི་ཞུ་ཡ་ལ་ཡ། ང་ཚོ་བོད་ཀྱི་དོན་དག་འདི་ཆབ་སྲིད་སྐད་ཆ་གཅིག་པོ་མ་རེད་ད། ང་ཚོ་བོད་ཀྱི་དོན་དག་འདི་ཨ་ནི་འཛམ་བུ་གླིང་འདིའི་སྒང་གི་པའི་ཅིག་བསམ་བློའི་ཐོག་ནས་དངོས་གནས་དྲང་གནས་ཀྱི་ཞི་བདེ། རྒྱུ་མཚན་ལྡན་པའི་ཐོག་ནས་ཡག་འདུག་སེམས་ལ་ཡ་ཨ་ནི་བྱམས་པ་དང་སྙིང་རྗེ་ལྷག་བསམ་ཡར་སྤེལ་ནས་ཨ་ནི་སེམས་ཅན་ཐམས་ཅད་དེའི་ནང་ཚན་ནས་འཛམ་བུ་གླིང་འདི་སྒང་གི་འགྲོ་བ་མི་དེ་ཚང་མ་ལོག་ལ་ཡ་ཅིག་ཕ་མ་ལྟ་བུ་ཞེ་སྡང་མར་ཤེས་དྲིན་དྲན་དེ་འདྲས་ཀྱི་ཐོག་ནས་ཚང་མ་ལོག་ལ་ཡ་གཉེན་དུ་བལྟས་ནས་ཨེ་ནི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཀུན་ལ་ཕན་བདེ་སྒྲུབ་བསམ་པ་ཅིག་གི་བློ་ཞིག་ང་ཚོ་ད་ང་ཚོ་མི་ནཱ་ལེནྡྲ་བཅོམ་ལྡན་འདས་ཀྱི་བཀའ་གནང་ཨེ་ནི་དཔལ་ནཱ་ལེནྡྲའི་མཁས་པ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་གི་མང་དུ་པའི་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་བཞིན་པ་འདི་ད་ང་ཚོས་འདི་རྒྱུན་འཛིན་བྱེད་ཀྱི་ཡོད་རེད། ངོ་ཐོག་ཁ་ཡོད་ལག་ཡོད་ལ་ཡ་དེ་འདྲའི་གི་བྱམས་པ་དང་བརྩེ་བ་གཞི་ལ་བཞག་པའི་ཨེ་ནི་ཆོས་ཚུལ་འདི་ཉམས་ལེན་བྱས་པའི་འབྲས་བུ་ལ་ཡ་རང་གི་སེམས་དཔེ་ཞི་བདེ་ཡོང་བསྡད་ཡ་ཅིག་གི་ཨེ་ནི་ཅིག་ང་ཚོའི་སྒང་ལ་ཡ་རྙོག་དྲ་ཡོང་བསྡད་པ་ཅིག་གི་རྒྱ་ནག་གུང་ཁྲན་ཏང་གི་མི་ཚོ་ལ་ཡིན་ནའི་ང་ཚོ་ཁོང་ཁྲོ་སྐྱེ་ཡག་གི་ཚབ་ལ་ཡ་ཅིག་གི་གང་འདྲ་བསམ་པ་རུ་ཅིག་གི་སྙིང་རྗེ་སྐྱེ་ཡག་ཞིག་མ་གཏོགས་དེ་འདྲའི་གི་ཅིག་གི་གནག་སེམས་གནོད་སེམས་སྐྱེ་ཡག་ག་གེ་མི་འདུག་ག་ད་དེ་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཡག་གི་ད་གཙོ་བོ་རུ་དེ་སེམས་ལ་ཡ་གཞན་ཕན་གྱི་བློ་ཞིག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཡག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་པའི་གོམས་གཤིས་དང་རིག་གཞུང་ཨེ་ནི་མཁན་ཆེན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་མི་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་པོ་ཞེ་པོ་མཐོང་གི། རྒྱ་ནག་གོང་མའི་བྲན་མོ་དང་ཆང་ས་བརྒྱབ་བྱས་ཉེ་པོ་ཞེ་དྲག་ཡོད་རེད། ཡོད་རེད་དེ་ཡིན་ནའི་བོད་པ་རང་གི་ཡི་གེ་བཟོ་དགོས་ཀྱི་གསུངས་ནས་ཨེ་ནི་དེ་བ་ནཱ་ག་རི་ཟེར་ཡི་གེ་དེའི་མ་རྩ་ལ་བཞག་ནས་ང་རང་ཚོ་བོད་ཡིག་རང་ཟུར་དུ་བོད་སྐད་ད་གསུངས་བྱས་འདུག་ས་རེད། ཨེ་ནི་གཞུག་གུ་མཁན་ཆེན་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་པའི་ཁ་ཐུག་ལ་ཡ་ང་རང་ཚོ་ད་བོད་པའི་སྐད་ཡིག་རང་མཚན་པ་ཞིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ད་ང་ཚོ་བསྟན་བཅོས་བསྒྱུར་ཡག་གི་ད་བསམ་བློ་བཏང་ཡག་དེ་གལ་ཆེན་པོ་འདུག་གསུངས། གཞན་སོ་སོའི་སྐད་ཡིག་རང་མགོ་ཐོན་པ་ཞིག་གི་སོ་སོ་སྐད་ཡིག་ཞིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨེ་ནི་བཀའ་འགྱུར་བསྟན་འགྱུར་ཅིག་པོ་ཏི་300་ལྷག་ཅིག་གི་གང་ལྟར་ལེགས་སྦྱར་སྐད་དང་པཱ་ལིའི་སྐད་ནང་ནས་ཚུར་བོད་ཡིག་ནང་ལ་ཚུར་བསྒྱུར་བྱས་གསུངས་བཞག་པ་དེ་འདྲ་ཞིག་རེད། ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་འཛམ་བུ་གླིང་འདི་སྒང་གི་ནང་པའི་ཆོས་པའི་བསླབ་པ་གསུམ་གྱི་ཉམས་ལེན་ཨེ་ནི་ལྟ་གྲུབ་འདི་ཚོ་སྐོར་ཞིབ་ཚགས་ཤོས་དང་རྒྱས་ཤོས་དེ་གང་ལྟར་བོད་པ་ལ་ཡོད་བསྡད་པ་ཕལ་ཆེར་རེད་ཤག་ ད་ངས་དེ་མི་མང་པོ་ཐུག་གི་ཡོད་རེད། ད་དེ་རིགས་འདུག་ག་སོ་རེད། དོ་སྣང་རོགས་བྱས་ཡོད་དུས་ང་ཚོ་བོད་པ་ལ་ཡང་ཡོད་བསྡད་པའི་ཅིག་བཀའ་འགྱུར་བསྟན་འགྱུར་འདི་གི་དོན་དག་ཚུར་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ལ་ཚུར་བསྒྲིལ། ཨ་ནི་གཙོ་ཆེ་ཤོས་གཞན་ཕན་གྱི་ལྷག་བསམ་སྐྱེས་ནས་ཀུན་ལ་ཕན་བདེ་སྒྲུབ་ཡག་གི་བློ་སྒྲུབ་ཡག་ཟེར་མཁན་དེ་ཞེ་དྲག་རྩ་ཆེན་པོ་རེད་ཤག་ང་ཚོ་བོད་པ་ཚོ་ཅིག་བོད་པ་ཆུང་ཆུང་ཅིག་སྐབས་ནས་འབུ་མ་གསོད་སྙིང་རྗེ་གི་རེད་ཟེར་ནས་བཤད་ཡག་གི་ང་ཚོ་གོམས་གཤིས་ཤིག་ཡོད་རེད། ཆུང་ཆུང་སྒང་ནས། ཨ་ནི་ང་ཆུང་ཆུང་སྒང་ལ་མ་གིའི་སྐུ་འབུམ་ལ་ཡོད་དུས་ཙང་ནས་དེ་ཡང་ད་དེ་འདི་ཅོག་རེད། ལྷ་ཁང་ཅིག་ངས་དེ་བ་ཕ་ང་ཕལ་ཆེར་དེ་དུས་ལོ་3་མེད་འགྲོ། 3-4་མེད་འགྲོ། ཆུང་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 རེད། ང་དེ་བ་ཕྱིན་པའི་ཁ་ཐུག་ལ་སྤུ་གུ་དེ་འདྲའི་གྲྭ་ཆས་གོན་བསྡད་པའི་ཆུང་ཆུང་དེ་འདྲའི་གིས་ཨེ་ནི་ཕྱག་བསགས་ཕྱག་འཚལ། ཨེ་ནི་ཨ་ར་པ་ཙ་བགྲང་གི། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཡི་དེ་བགྲངས་མྱོང་། ཨེ་ནི་སྤུ་གུ་ཚོས་བགྲངས་བསྡད་ཙང་ངས་ཡི་ལད་ཟློས་བྱས་བྱས། དོན་དག་གི་ཤེས་ཀྱི་ཡོད་མ་རེད་པ། ཨེ་ནི་ལད་ཟློས་བྱས་ནས་ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ། ཨོཾ་ཨ་ར་པ་ཙ་ན་དྷེ་ཟེར་ནས་ངས་ཆུང་ཆུང་སྒང་ནས་ད་ག་ད་ང་ཚོ་བོད་པའི་གོམས་གཤིས་ཅིག་རེད་འདུག་ག་འབུ་མ་གསོད། ཅིག་གཞན་ཕན་གྱི་བློ་སྒྲུབ་ཟེར་ཞིག་དང་། ཨེ་ནི་རྗེ་བཙུན་འཇམ་པའི་དབྱངས། གཞོན་ནུའི་ཆ་ལུགས་འཆང་དབང་པོ་ཤེས་རབ་སྒྲོན་མེར་འཇིག་རྟེན་གསུམ་གྱི་མུན་སེལ་བ་ཟེར་ནས་ང་རང་ཚོའི་བློ་ཡི་སྐྱོན་གྱི་རིགས། ཞེས་མ་རིག་པའི་དབང་གིས་བྱུང་བའི་བློ་ཡི་སྐྱོན་རིགས་ཚང་མ་ལ་ཕར་སེལ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བྱིན་རླབས་ཡོང་ཡག་ཟེར་ཅིག་ང་ཚོ་བོད་པ་ཚོ་ཆུང་ཆུང་སྒང་ནས་གོམས་གཤིས་ཡོད་བསྡད་པ་ཅིག་རེད་འདུག་བ། དེ་ང་ཚོ་སྐལ་བ་བཟང་པོ་རེད། ད་ང་ཚོ་མི་རབས་གསར་པ་དེ་ནས་བཟུང་ལུང་པ་གསར་པ་ལ་སླེབས་ནས་ཡོང་ནས་ང་རང་ཚོ་བོད་པའི་ཡ་རབས་ཀྱི་གོམས་གཤིས་དེ་ཡི་དེ་ནམ་ཡང་བརྗེད་རྒྱུ་ཡོད་མ་རེད། དེ་ད་རྒྱ་གར་ནང་ལ་ད་དྲག་གི་རེད་ཅིག་དེ་ང་རང་ཚོ་ད་ཕྱི་རྒྱལ་དུ་བ་ཡོད་དེ་བོད་པ་ཚོ་ཚང་མས་མི་བོད་པའི་ཆོས་དང་རིག་གཞུང་ལ་ཅིག་ཚང་མས་པའི་གཅེས་ཞེན་བྱེད་ཡག་གི་ལྷག་བསམ་ཞེ་དྲག་ཡག་པོ་འདུག་ད་དེ་མུ་མཐུད་ནས་ང་རང་ཚོའི་མི་རབས་གསར་པ་ཡོང་མཁན་དེ་ཡི་དེ་མུ་མཐུད་ནས་བོད་ཀྱི་ཡ་རབས་སྤྱོད་བཟང་གཞན་ཕན་གྱི་སྙིང་རྗེའི་བློ་ཟེར་དེ་དེ་ཆུང་ཆུང་ཚོ་ལ་འདུག་མ་བྱེད་ཀྱི་ཕ་ག་སོར་བུ་གའི་གོ་རྟོགས་རོ་ཡ་སད་ཐུབ་ཡ་ཅིག་གི་དེ་ང་རང་ཚོ་བོད་རིགས་ཅིག་གི་ས་ཁུལ་ག་པར་ཡོད་མཁན་ཚང་མ་ལོག་གི་ཨེ་ནི་སེམས་ལ་བཞག་རོགས་བྱེད་ཟེར་ནས་ཟེར་ཡ་ཡིན། ཨེ་ནི་ངའི་ངོས་ནས་ཆ་བཞག་ན་ཅིག་ད་གང་ལྟར་སོ་སོའི་ལས་དང་སྨོན་ལམ་གྱི་དབང་གིས་ཨེ་ནི་རྒྱལ་བ་རིན་པོ་ཆེ་ཟེར་ཡ་གི་དེ་འདྲ་ཞིག་གི་ད་གང་ལྟར་མིང་ཐོགས་ཡ་ཅིག་བྱུང་བ་རེད། ཨེ་ནི་ངའི་ངོས་ནས་ད་བར་དུ་ལྷག་བསམ་རྣམ་དག་བྱས་ནས། སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་བསྟན་པ་དང་འགྲོ་བའི་དོན་དག་ལ་རྩེ་གཅིག་ཏུ་བསམ་བློ་བཏང་བྱས་སྨོན་ལམ་རྒྱབ་བྱས་བསྡད་ཀྱི་ཡོད། བྱས་ཙང་ཨེ་ནི་ཁྱེད་རང་ཚོ་ཚང་མ་ལོག་གིས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་དངོས་གནས་དྲང་གནས་ཀྱི་ཅིག་སྤུས་དག་པོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་ཡག་གི་ཆོས་ཚུལ་དད་པ་གཅིག་པོ་མིན་པ་བྱས། རྨོངས་དད་ཀྱི་བཟོ་འདྲ་མིན་པ་བྱས། རྒྱུ་མཚན་གྱི་ཐོག་ནས་འདུག་སེ་འགྲོ་བསྡད་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་མ་གཞི་ངས་ཡང་འདི་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། ཆོས་ལུགས་ཚང་མ་ལོག་གིས་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཆོས་ལུགས་ཚང་མས་གསུང་གི་འདུག་ག་ཡག་པོ་ཞེ་དྲག་རེད། ཡིན་ནའི་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་ཙང་ནས། ནང་པ་སངས་རྒྱས་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ནང་བཞིན་གཅིག་གིས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་མཐའ་ཡས་པའི་ཐོག་ནས་བསམ་བློ་བཏང་ནས་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཞེ་དྲག་དཀོན་པོ་རེད་ཤག་དེ་ང་རང་ཚོ་བོད་པ་རེད་ཡ། ད་སྔོན་གྱི་ཆོས་རྒྱལ་རྒྱལ་བློན་བྱང་ཆུབ་སེམས་དཔའ་དེའི་དེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ལ་ཡ་གོམས་གཤིས་ཨེ་ནི་སློབ་སྦྱོང་བྱེད་ཡག་གི་མིག་ལྟོས་ཡག་པོ་ཞེ་པོ་ཞིག་ཡོད་རེད། གནད་འདི་ཚང་མ་ལོག་སེམས་ལ་ཡར་འཇགས། ཨེ་ནི་གང་ལྟར་བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨེ་ནི་ཅིག་གི་བློ་སྦྱོང་གི་རིགས། ཨེ་ནི་ང་རང་ཚོ་བོད་པ་ཚང་མ་ལོག་ཁ་ནས་ནམ་རྒྱུན་ནས་སྨོན་ལམ་རྒྱག་དུས་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ཟེར་གྱི་ཡོད་པ། ང་རང་ཚོ་ང་རང་སྐྱིད་པོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་གི་མེད་པ། ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པ། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉི་ཚེ་ཆ་དང་དབྱེ་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ང་ཚོ་རྟག་པར་སྨོན་ལམ་རྒྱག་ཡ་དེ་འདྲ་རྒྱག་དགོས་རེད་པ། ཞེ་པོ་ཅིག་གི་ཟབ་པོ་རེད་ཤག་ད་དེ་ཁ་ནས་སྨོན་ལམ་འདི་བརྒྱབ་པ་ནང་བཞིན་ང་ཚོ་རིམ་པས་རིམ་པས་ཀྱི་བློ་སྦྱངས་ནས། བོད་པའི་རང་གཤིས་ལ་ཡ་ཅིག་སྙིང་རྗེ་ཟེར་ཡ་དེ་ང་ཚོའི་རང་གཤིས་ལ་ཅིག་ཡོད་བསྡད་པ་ཞིག་ད་ཁོ་ཡག་ཏུ་ཡར་རྒྱས་གོང་འཕེལ་བཏང་ནས་ཨེ་ནི་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཅིག་ད་ལྟ་ཡིན་ནའི་ཅིག་འཛམ་བུ་གླིང་ཤར་ནུབ་ག་ས་ག་ནས་བོད་ཀྱི་ཆོས་ལ་ཡ་དོ་སྣང་བྱས་དགའ་མོས་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་རྒྱ་ནག་ནང་ལ་ཆ་བཞག་ནས་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ད་ག་ད་བའི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་ང་རང་ཚོའི་མི་རེད། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། འོ་ད་དེའི་དགོངས་པ་དང་མཐུན་པ་ཅིག་གིས་ཨ་ནི་དངོས་གནས་དྲང་གནས་ཀྱི་འགྲོ་བ་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་གི་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ཨ་ནི་ཚང་མས་སེམས་ཤུགས་སྐྱེད་ཤོག་ཨ། ཨ་ནི་ཁ་ཡོད་ལག་ཡོད་ཐོག་ལ་འཛམ་བུ་གླིང་འདི་སྒང་གི་དངོས་གནས་དྲང་གནས་ཀྱི་ཞི་བདེ་སྒྲུབ་མཁན་དེ་ང་ཚོ་སེམས་ཀྱི་ཞི་བདེའི་ཐོག་ནས་འགྲོ་དགོས་རེད། སོང་ཙང་ང་རང་ཚོ་བོད་པ་ལ་རང་བཞིན་ལྷན་སྐྱེས་ཀྱི་ཡག་པོ་ཞེ་པོ་ཞིག་འདུག་འདི་ཚང་མས་སེམས་ལ་བཞག་ཨ་ནི་ཧུར་ཐག་བྱེད་རོགས་བྱེད། བཀྲ་ཤིས་བདེ་ལེགས།